ཨོ་ཡ། སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་འདི་ནས་ཁྱོད་རང་ཚོ་དེ་ནས་ག་རེ་ཟེར་དགོས་རེད་ད། གུང་སེང་ཟླ་བ་གཅིག་ཙམ་ཞིག་ཡོད་རེད་བ། དེའི་ནང་ལ་ཁྱོད་རང་ཚོ་དོན་གཉེར་བྱེད་མཁན་ཡོད་ན། ནི་ནང་ལས་འདྲ་བོ་ཞིག་བསྐུར་གི་ཡིན། ཡིན་ན་ཡང་ཁྱོད་རང་ཚོ་ཨ་ཡོ་ད། གུང་སེང་འདི་བཏང་པའི་སྐབས་སུ་ཡང་ནང་ལས་ཟེར་ཡ་དེ་འདྲས་བསམ་དགོས་མ་རེད། དོན་གཉེར་བྱེད་མཁན་ཡོད་ན་མ་གཏོགས་ཡང་དམིགས་བསལ་གྱི་ཡིན་གཅིག་སྦྱང་དགོས་ཟེར་ཤེས་གི་མེད། ཨ་ནི་ཁ་སང་སློབ་གྲྭའི་གི་འགན་འཛིན་གྱིས་ཡང་ནང་ལས་དེ་ཚོ་ག་རེ་བསྐུར་རྒྱུ་ཡོད་ན་ཅིག་བསྐུར་ཐུབ་ན་ཡག་པོ་འདུག་ཨ་གསུངས་སོང་། དེ་བྱེད་དུས་ངས་རང་དབང་གི་ཐོག་ནས་སྦྱང་སྙིང་བྲོ་ན་རེད་པ། ད་ལས་སླ་བོ་རེད། ནང་ལས་དེ་ངེད་ཀྱི་གཞས་ཚིག་ཐོག་ལ་ཅིག་བསྐུར་ཡ་ཡིན། ད་གཞས་ཚིག་ཐོག་ལ་བསྐུར་དུས་ད་གཞས་ཚིག་གི་ཐོག་ལ་སྦྱངས་པ་ཡིན་ན། དགེ་མཚན་ག་རེ་ཡོད་རེད་ཟེར་བ་ཡིན་ན། གཅིག་ནས་བྱས་ན་ཉོབ་སྣང་ཡོད་མ་རེད་པ། གཉིས་ནས་བྱས་པ་ན་གཞས་ཚིག་རང་གི་ཐོག་ལ་ཁྱོད་རང་ཚོ་ལ་ད་བོད་ཀྱི་བརྡ་སྤྲོད་ཡོངས་སུ་རྫོགས་པ་དེ་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ད་སྤུ་གུ་ཀློག་ག་མཐོ་བ་དེ་ཚོ་ཏན་ཏན་ངས་མགོ་ཚོས་ཡག་གི་ངས་གི་ཡིད་ཆེས་ཡོད། ད་ངས་རྒྱུས་ཡོད་རེད་པ། བརྡ་སྤྲོད་ལ་སྤྱིར་བཏང་ཁྱད་ཆོས་ག་རེ་ཟེར་ན་སྡེ་ཚན་བཞི་ཤེས་པ་ན་ཕལ་ཆེར་བོད་ཀྱི་བརྡ་སྤྲོད་ཤེས་པ་རེད། གཅིག་མིང་ཚིག་རེད། ཁ་སང་གོང་དུ་ཞུས་ཡིན་པ། མིང་ཚིག་ཟེར་དུས་ཅ་ལག་དེ་དང་དེ་མིང་། གཉིས་པ་དེ་ད་ཕྲད་རྣམ་དབྱེ་རེད། ཕྲད་ཟེར་དུས་མིང་དང་མིང་མཐུད་པ། རྣམ་དབྱེ་དང་ག་རེ་ཟེར་མིང་དང་མིང་མཐུད་པ། བྱ་ཚིག་དང་བྱ་ཚིག་མཐུད་མ་རྒྱག་ཞེས་པ། ཁ་སང་ང་ཚོ་གི་གྱི་གུ་ཡི་ཡི་ང་འོ་ཟེར། ཨ་ནི་གཅིག་འགྲེལ་བཤད་རྒྱག་ཡིན་པ་དེ་རེད། ད་དེ་ནས་གཅིག་དེ་ཁྱད་ཚིག་རེད། ཁྱད་ཆོས་ཟེར་དུས་ཁོ་བྱ་བ་དེ་ལ་བྱ་བ་ཡིན་ན་རེད། མིང་ཡིན་ན་རེད། ཁོ་ལ་མ་འདྲ་བ་ཞིག་ཁྱད་ཆོས་ཅིག་ཆགས་ཡ་ཡོད་རེད་བ། དཔེར་ན་ང་ཚོ་ཁ་པར་ལབ་པ་ན་མིང་ཞིག་རེད་བ། ཁ་པར་གི་མིང་ཞིག་རེད་བ། འོ་ཁ་པར་སྙིང་རྗེ་མོ་འདུག་ཟེར་ན་ཁྱད་ཆོས་རེད་བ། འོ་དེ་གི་ཁྱད་ཆོས་ཤིག་ཡོད་རེད། དེ་ལ་མིང་ཚིག་བྱ་ཚིག་ཁྱད་ཚིག་གསུམ་ཞིག་ད་དེའི་སྟེང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཕྲད། ད་བོད་ཡིག་གི་བརྡ་སྤྲོད་དེ་ལ་སྡེ་ཚན་བཞི་ཤེས་པ་ཡིན་ན་ཤེས་འགྲོ་གི་རེད། ད་ལྟ་གཞས་ཚིག་གི་ཐོག་ལ་ངས་ཁྱོད་རང་ཚོ་ངོ་སྤྲོད་བྱེད་ཡ་དེ་འདྲ་ཞིག་བཞག་གི་ཡོད། ཟེར་ན་ངས་གི་གཞས་དེ་ག་རེ་གི་གཞས་ཡིན་ཟེར་བ་ཡིན་ན། བོད་གངས་ཅན་གི་ད་བྱིས་པའི་གི་ད་ཡ་མཚན། མིང་ལ་ད་བྱ་ཁུ་བྱུག་ཟེར་བཏགས་གི་ཡོད་རེད། དཔེ་གསུང་སྙན་པོ་ཞེ་པོ་རེད་བ། དེ་ཡིན་ཙང་ཁུ་བྱུག་སྔོན་མོ་ལྡིར་བ་ཟེར་ཡ་དེ་གི་གཞས་ཚིག་བྱེད་གི་ཡོད། ད་ལྡིར་བའི་གི་སྤྱིར་བཏང་གཞས་དེ་ངས་དང་པོ་བཞག་དགོས་ཡ་དེ་ཁྱོད་རང་ཚོ་སྤུ་གུ་ཚོ་གཅིག་བྱས་ན་ཉོབ་རྒྱུ་རེད། ཁོ་གི་གདངས་དང་དེ་ཚོ་སྲོལ་རྒྱུན་གྱི་གཞས་རེད་རེད་བ། ཀྲོམ་ཀྲོམ་ཀྲོམ་ཟེར་སྒྲ་གཏོང་ཡ་མ་གཏོགས་ཞེ་དྲག་མི་འདུག་དེ་ཡང་ཡིན་ན་ཡང་སྤུ་གུ་ཁ་ཤས་སྒྲ་ལ་དོ་སྣང་བྱེད་ཀྱི་འདུག་བ། དེ་བྱེད་དུས་སྒྲ་ལ་དོ་སྣང་བྱས་པ་ཡིན་ན་ལྷ་སའི་གི་ནང་མ་ལྟོ་ཡི་ཙམ་གྱིས་འདང་གི་ཡོད་མ་རེད། ཡིན་གཅིག་མིན་གཅིག་མདོ་སྨད་ཀྱི་གཞས་དེ་སྦྱང་དགོས་རེད། དེ་རྒྱུ་མཚན་ག་རེ་ཟེར་ན་དེ་ཤེས་པ་ཡིན་ན་བོད་མི་རིགས་ཀྱི་ཁྱད་ཆོས་དང་ལ་རྒྱ་དང་སྙིང་སྟོབས་མང་པོ་ཤེས་ཡ་ཡོད་རེད། དེ་རྒྱུ་མཚན་གྱིས་ངས་གླུ་བ་ལྡིར་བ་དེ་གླུ་བ་ཚང་མའི་ནང་ནས་ཕུལ་དུ་བྱུང་བ་ཞིག་རེད། དེ་ཡིན་པ་དེ་ངས་གཞས་ཚིག་གི་འགྲེལ་བཤད་སྐབས་སུ་དེ་ཚོ་བཤད་གི་ཡིན་རེད་བ། ཁོ་ལ་ག་རེ་ཟེར་ན་དུས་རབས་ཀྱི་སྙིང་སྟོབས་ཡོད་རེད། བྱས་ཙང་ངས་དེ་བཞག་དགོས་ཡ་དེ་ད་ང་ཚོ་རྟེན་འབྲེལ་དུ་མ་སོང་ན་ཅིག་འདྲ་བོ་ཅིག་ཡིན། དེ་ནས་ད་ལྡིར་བའི་གི་གཞས་དེ་ལ་ད་བརྒྱ་ཕྲག་མང་པོ་རེད། བོད་གངས་ཅན་གྱི་ད་ཆོས་དང་རིག་གནས་སྣོད་བཅུད་ཡོངས་སུ་རྫོགས་པ་དེ་ད་ལྡིར་བའི་གི་གླུ་སྐད་ལ་མ་བརྒྱུས་པ་ཡོད་མ་རེད། དེའི་ནང་ནས་ངས་གླུ་འདི་ང་རང་གི་མཐོང་བའི་གི་གླུ་ད་བརྒྱ་ཕྲག་ཡོད་པའི་ནང་ནས་ཕུལ་དུ་བྱུང་བའི་གི་གླུ་ཅིག་ཡིན་ཟེར། དེ་བྱེད་དུས་ངས་དེ་རིང་གཞས་ཚིག་དེ་རྨ་ཀླུང་ལགས་ཟེར་ཡ་དེ་འདྲ་ཞིག་བཤད་གི་ཡིན། འོ་དེ་རེད། ད་དེའི་གཞས་ཚིག་ཁོ་རང་གི་སྡེ་ཚན་ད་དང་པོ་དེ་སོང་ཚར་རེད། ང་ཚོ་ད་གཉིས་པ་དེ་ལ་ངས་གི་གཞས་ཚིག་དེའི་སེམས་ཁམས་ཅིག་འགྲེལ་བཤད་རྒྱག་གི་ཡིན་རེད་བ། དང་པོ་གཞས་ཚིག་ཁོ་རང་གི་ཚིག་འགྲེལ་མ་བརྒྱབ་གོང་ལ་དེའི་ཚིག་གོ་བདེ་ཡ་བྱས་ཏེ། དང་པོ་དེ་ལ་བསམ་བློའི་སྙིང་སྟོབས་དང་མི་རིགས་ཀྱི་སེམས་ཁམས་མཚོན་གི་རེད། མི་རིགས་ཀྱི་སེམས་ཁམས་མཚོན་ཟེར་དུས་ལྡིར་བའི་གི་གཞས་དེའི་ཐོག་ལ་གཞིས་ལུས་རྒྱ་ཆེའི་མི་མང་གི་ག་རེ་བསམ་གི་ཡོད་པ་མཚོན་གི་རེད། གཅིག་རེད། གཉིས་ནི་བོད་གངས་ཅན་པའི་གི་སྙིང་སྟོབས་མཚོན་གི་རེད། འོ་དེ་རོབ་ཙམ་ཞིག་དེ་ཡིན། ད་གཉིས་པ་དེ་ལ་སྒྱུ་རྩལ་གྱི་ཁྱད་ཆོས་རེད། སྒྱུ་རྩལ་གྱི་ཁྱད་ཆོས་ཟེར་དུས་ད་སྒྱུ་རྩལ་ཟེར་དུས་ཁོ་ཉམས་གཏོང་སྟངས་ཤིག་ཡོད་རེད་བ། འོ་ད་དེ་ལ་ག་རེ་ཡོད་རེད་ཟེར་ན། བསྡུས་བརྗོད་ཟེར་ཡ་གཅིག་ཡོད་རེད། ད་ལྟ་སྤུ་གུ་ཚོ་གོ་ཁག་ཚ་ཡོད་པ་ཡིན་ན་ཡང་གང་ལྟར་བསྡུས་བརྗོད་ཟེར་དུས་དངོས་སུ་མ་ལབ་པ་ཞིག་དངོས་སུ་གཞན་པ་ཞིག་ལབ་ནས་གོ་ཡ་གཞན་པ་ཞིག་ཡོད་པ་དེ་ལ་གོ་རྒྱུ་ན་འགྲིག་གི་འདུག་དེ་ནས་གཉིས་པ་དེ་ལ་ང་ཚོ་གནའ་རབས་ཀྱི་སྙན་ངག་ཐོག་ནས་བཤད་པ་ན་རང་བཞིན་བརྗོད་པ་དང་གཟུགས་རྒྱན་ཞིག་ཡོད་རེད། ད་ལྟ་ངས་འོག་ལ་གཞས་ཚིག་དང་མཉམ་དུ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་གསུམ་པ་དེ་ལ་མཚོན་ཐབས་རེད། ད་དེང་སང་གི་འབྲི་ཐབས་གསར་པ་རེད། དེ་མཚོན་ཐབས་ཟེར་ཡ་དེ་ཡང་འདྲ་བོ་རེད། ཅིག་དངོས་སུ་ཅིག་མ་ལབ་པ་བྱས་ནས་དངོས་སུ་ཅིག་ལབ་ནས་ཤུགས་ལ་ཅིག་དོན་དག་ལ་གཞན་པ་ཞིག་གོ་འགྲོ་ཡ་ཅིག་བ། འོ་དེ་ལ་མཚོན་ཐབས་ཟེར་ན་གོ་བདེ་པོ་བྱས་ན་དེ་འདྲ་ཞིག་རེད། དེ་བཞིན། དེ་ནས་སྒྱུ་རྩལ་གྱི་ཁྱད་ཆོས་གཙོ་བོ་དེ་བརྗོད་བྱ་དང་བརྗོད་སྙིང་གཉིས་དོན་གཅིག་ཏུ་འབྲེལ་བ་ཡོད་པ་ཟེར། བརྗོད་བྱ་ཟེར་དུས་ད་དངོས་སུ་ཚིག་གིས་ག་རེ་བཤད་ཀྱི་ཡོད་པ་དེ། ཆུ་ཟེར། བོད་ནང་ལོགས་ཆུ་སྐད་གྲགས་ཆེན་པོ་ཞིག་ཡོད་རེད། ད་རྨ་ཆུ་ཟེར་ཡ་ཞིག་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་དེའི་རྒྱབ་ལྗོངས་ཀྱི་གོ་ཡ་དེ་རྨ་ཆུ་མ་རེད། དེ་ག་རེ་ཡིན་པ་དེ་ངས་འོག་སུ་འགྲེལ་བཤད་རྒྱག་གི་ཡིན། ཡིན་ན་གཉིས་ཁོ་རང་གཉིས་དོན་དག་གཅིག་ལ་ཕབ་ཡོང་བ་ཞིག་ཡོད་རེད་ད། དེ་ད་ཁྱད་ཆོས་གཙོ་བོ་རེད། ད་དེ་ནི་གསུམ་པ་དེ་ལ་ད་ག་རེ་རེད་ཟེར་ན། གནད་ཚིག་གནད་ཚིག་ཟེར་དུས་ཁྱོད་རང་ཚོ་གི་ཤེས་དེ་གོ་བ་བླངས་འོང་དུས་ཙ་ན་བརྗོད་བྱ་དང་བརྗོད་སྙིང་གཉིས་པོ་དེ་ག་རེའི་ཐོག་ནས་འབྲེལ་བ་ཐུག་གི་འདུག་རེད་བ། དེ་ངས་འོག་ལ་བཤད་གི་ཡིན་རེད་བ། ད་སྡེ་ཚན་གཉིས་པ་དེ་སློབ་ཚན་ཁོ་རང་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན་ད། ཨོ་ཡ། ད་འགྲེལ་བཤད་རྒྱག་ཡ་དེ་ལ་ད་རྨ་ཀླུང་ལགས་སུ་ངེད་ཀྱི་གཞས་དེ་སྒྲ་ཐག་གི་ཐོག་ནས་དེང་སང་ཡུ་ཊུབ་ནང་བླུགས་པ་ལས་གོ་བ་ཡིན་ཙང་། ངས་དེ་གཞས་དེ་གི་མིང་དངོས་གནས་ངས་ཧ་གོ་མ་སོང་ལོང་ཐག་ར། ཤེས་མཁན་ཡོད་ན་ང་ལ་ཨ་ནི་རོགས་པ་གནང་རོགས་ཞེས། ངས་ད་ལྟ་གནས་སྐབས་ཤིག་རྨ་ཀླུང་ལགས་སུ་ལབ་བཞག་ཡོད། ད་རྨ་ཀླུང་ལགས་ཟེར་དུས་གཞས་ཚིག་འདི་གི་བརྗོད་བྱ་རེད། བརྗོད་བྱ་ཟེར་དུས་གཞས་ཚིག་འདི་གི་ག་རེ་ལབ་གི་ཡོད་རེད་ཟེར་བ་ཡིན་ན། མདོ་སྨད་ཨ་མདོ་གི་ཡུལ་ནས་ཆུ་ཅིག་ཡོད་རེད། ཆུ་ག་རེ་ཟེར་ན་ཆུ་ག་རེ་ཟེར་ན་གཙང་པོ་ཆེན་པོ་ཅིག་རི་ཝར་ཨོ་རི་ཝར་ཟེར་གི་འདུག་བ། དེ་འདྲའི་ཆེན་པོ་ཅིག་ཡོད་རེད། འོ་དེའི་མིང་རེད། དེ་ལ་རྨ་ཀླུང་ཟེར། ད་ངས་ཚིག་འགྲེལ་དེ་ཚོ་རྒྱག་གི་ཡིན་ད་རེད་བ། དང་པོ། འདི་ལབ་འདུག་བ། རྨ་ཆེན་གངས་རི་ལས་བབས་པའི། རྦ་རླབས་མཁའ་དབྱིངས་སུ་འཕྱོ་བའི། འཛམ་གླིང་ཆུ་མཆོག་གི་ཡང་རྩེ། རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་ཟེར། རྨ་ཆེན་གངས་རི་ཟེར་ཡ་དེ་གངས་ཀྱི་རི་ཅིག་ཡོད་རེད། མདོ་སྨད་ཨ་མདོ་ཡུལ་ལ། དེ་ལས་བབས་པ་རེད། ད་རྦ་རླབས་ཟེར་ན་སྤུ་གུ་ཚོ་ཟེར་ག་ད་ངས་ཨིན་ཇི་ཡག་པོ་ཤེས་ཀྱི་མེད་དེ། ག་རེ་ཟེར་ཝེ་ཝི་ཅིག་ལབ་གི་འདུག་བ། རྒྱ་མཚོ་དང་ཆུ་དེ་ཚོ་ནང་ལོགས་ལ་ཅིག་རླུང་ཆེན་པོ་དེ་རླབས་དེ་ནམ་མཁའ་ལ་འཕྱུར་གི་རེད་བ། འོ་དེ་ཟེར་གི་རེད། རྦ་རླབས་དེ་ནམ་མཁའ་ལ་འཕྱུར་གི་འདུག་ཟེར། མཁའ་དབྱིངས་ཟེར་ཡ་དེ་ནམ་མཁའི་གི་མིང་རེད། འཕྱོ་བ་ཟེར་ཡ་དེ་ཡར་འཕྱུར་བའི་དོན་རེད། ཨ་ནི་འཛམ་གླིང་ཆུ་མཆོག་གི་ཡང་རྩེ་ཟེར། འཛམ་བུ་གླིང་གི་ཆུའི་ནང་ལས་ཀྱང་ཡང་རྩེ་རེད་ཟེར། ཡང་རྩེ་ཟེར་དུས་ཨིན་ཇི་ཚིག་ལ་ཊོབ་ལབ་གི་རེད་པས། ཁྱོད་རང་ཚོ་སྤུ་གུ་ཁ་ཤས་ཨ་རི་ལ་ཡོད་པ་དེ་ཚོ་ཨིན་ཇི་ཤེས་གི་འདུག་བ། ད་ཡག་ཤོས་དེ་ཟེར་བ་རེད་ད། དེ་ནས་རྨ་ཀླུང་ལགས་ཟེར། རྨ་ཀླུང་ལགས་ཟེར་ཡ་དེ། ཨ་ནི་ལྗོངས་འདིའི་རྒྱན་མཆོག་ཟེར། ལྗོངས་འདི་ཟེར་ཡ་དེ་ད་ངས་འགྲེལ་བཤད་བྱེད་གི་ཡིན་རེད་བ། ད་འདིའི་ནང་ལ་མིང་ཚིག་ག་རེ་འདུག་ཟེར་ན་གངས་རི་ཟེར་ཡ་དེ་རེད། གངས་རི་ཟེར་ཡ་དེ་ཁྱོད་རང་ཚོ་མིང་ཚིག་ཡིན་ཙང་མིང་ཚིག་ཟེར་ཡ་དེ་ལ་སྦྱངས་པའི་སྐབས་སུ། ཁྱོད་རང་ཚོ་གཅིག་ཤེས་པ་ན་ད་ད་ག་རང་འགྱུར་བ་ག་གི་འགྲོ་ཡ་ཡོད་མ་རེད་བ། མིང་ཚིག་ཟེར་ཡ་དེ་གཅིག་ཤེས་པ་ཡིན་ན་འགྱུར་བ་ག་གི་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་ཁོ་ལ་དཀའ་ངལ་ཞིག་ཡོད་རེད། ཁོ་ཚང་མ་ལ་བློ་ངོ་ངེས་དགོས་རེད་མ་གཏོགས། རིག་པ་འདྲ་བོ་བཏང་ན་མིང་ཚིག་སྦྱང་ཡ་ཟིག་དེ་ཙི་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་མིང་མཉམ་དུ་མང་པོ་བཟོ་ཡ་ཡོད་རེད་ད། དཔེར་ན་རྨ་ཆེན་གངས་རི་ལབ་པ་ཡིན་ན། དེ་ནས་རྗེས་སུ་ཁྱོད་རང་ཚོ་ཨ་མི་རི་ཀ་དུ་བ་ལ་གངས་ཤིག་ཡོད་པ་ན་དེའི་མིང་ཁོ་རང་ག་རེ་ལབ་དགོས་འདུག་དེ་ལབ་ནས་ནི་དེའི་གངས་རི་ཟེར། ཁོ་མིང་མང་པོ་བཟོ་འགྲོ་ཡ་འདུག་བ། དེ་ལ་བསམ་བློ་ཞིག་བཏང་ཡ་ཡོད་རེད། ད་གངས་ང་ས་གངས་ར་གི་གི་རེད། དེ་ཤེས་ན་ཤེས་ཚར་རེད། མིང་ཚིག་དེ་རེད། ལས་ཟེར་ཡ་དེ་ད་ཁྱོད་རང་ཚོ་གཞན་མིང་ཟླ་བ་དྲུག་གི་ནང་ལབ་ཡ་དེ་རེད། འབྱུང་ཁུངས་ཟེར་ཡ་དེ། འབྱུང་ཁུངས་ཟེར་དུས་ད་ཨིན་ཇི་ཚིག་ལ་ཕྲོམ་ཟེར་ཡ་དེ་འདྲ་བོ་མི་འདུག་གས། ང་བོད་ལས་ཡིན་ཟེར་དུས་ཕྲོམ་ལབ་གི་འདུག་བ། ལས་ཟེར་དུས་ག་ནས་ཡིན་པ་དེ་བསྟན་པ་རེད། དེ་ཕྲད་ཅིག་རེད། ཕྲད་ཟེར་ཡ་དེ་རེད། བབས་ཟེར་ཡ་དེ། ད་དགོངས་དག་ངས་དེ་ན་བབས་ལབ་འདུག་བ། ཕལ་ཆེར་འབབ་པས་ཟེར་ན་འགྲིག་གི་འདུག་གང་ལྟར་འདི་ལ་བྱ་ཚིག་རེད། རེད་བ། སྤུ་གུ་ལོ་བ་ཐུ་བ་ཚོ་ངས་ཞུས་ཡིན་པ། འབབ་ཟེར་དུས་ཁོ་ཆུ་འདུག་ཞིག་རྒྱུག་བསྡད་མགྱོགས་པོ་ཅིག་ལས་ཀ་འདྲ་བོ་ཞིག་གོ་བསྡད་འདུག་བ། ད་དེ་ལ་བྱ་ཚིག་རེད། ད་བྱ་ཚིག་དེ་ལ་ཁྱོད་རང་ཚོ་ཡང་ཡག་ཞིག་ག་རེ་ཟེར་ན། བྱ་ཚིག་ཟེར་ཡ་དེ་གཅིག་ཤེས་པ་ན་མང་པོ་ཞིག་མཉམ་དུ་ཤེས་འགྲོ་ཡ་ཞིག་ཡོད་རེད། ཡང་དཀའ་ཡོད་དགོས་ཤོག་ག་རེ་ཡོད་ཟེར་ན། ཁོ་ལ་དུས་གསུམ་ལ་འགྱུར་བ་འགྲོ་བསྡད་ཀྱི་རེད་བ། དེ་ཨིན་ཇི་ཚིག་ལ་འདུག་བ། Simple present ཟེར་ཡ་དེ་འདྲའི་མང་པོ་ཞིག་འདུག་བ། འོ་དེ་ནང་བཞིན་དེ་ཁོ་ད་ལྟ་བ། མ་འོངས་པ། འདས་པ། ཡང་དེའི་ནང་ཚན་མང་པོ་ཞིག་ཤེས་ཡ་ཡོད་རེད། ད་དེ་སྤྱིར་བཏང་ཤེས་པ་ན་ཁྱོད་རང་ཚོ་བྱ་ཚིག་ཡིན་པ་དེ་ཤེས་ན་འགྲིག་གི་འདུག་འབབ་པས་ཟེར། པ་འབབ་པ་ཟེར་ཡ་དེ་ཁོ་ག་རེ་ཟེར་ན་བྱ་བ་དེ་ཡིན་པ་ཤེས། ད་འ་གི་གུ་ཡི་དེ་ཁ་སང་ང་ཚོ་སྦྱངས་ཚར་ཡིན་པ། ག་རེ་ཟེར། འ་དང་མཐའ་མེད་ཡི་དང་ཡིས་ལ་ཡིན་པ། འདི་ལ་པ་ཟེར་ཡ་དེ་རྗེས་འཇུག་མི་འདུག་བ། མཐའ་མེད་ཡི་ཙ་འ་གི་གུ་ཡི་ཟེར། ད་འདི་འབྲེལ་སྒྲ་རེད། ག་བ་ལ་འབྲེལ་བ་རེད་ཟེར་ན་འོག་ལ་རྨ་ཀླུང་འབྲེལ་བ་རེད། ད་དེ་ཡང་ཁྱོད་རང་ཚོ་མཉམ་འཇོག་བྱེད་དགོས་རེད་མ་གཏོགས། ནམ་རྒྱུན་ང་ཚོ་ག་རེ་ལབ་དགོས་རེད། ཨ་ནི་ང་ཡི་དེབ་ཟེར་ཡ་འདྲ་བོ་འདི་ལམ་སང་ཡོད་བ། ང་ཟེར་ཡ་ཞིག་དེབ་ཟེར་ཡ་ཞིག་ཡི་ཟེར་ཡ་འདི་སུའི་འབྲེལ་བ་ཡིན་པ་རེད་བ། འབྲེལ་ཡུལ་དེ་ང་རེད་བ། འབྲེལ་ཡ་དེ་དེབ་རེད་བ། དེ་གཉིས་ཐག་ཉེ་བོ་ཡོད་ཙང་འཁྲུག་གི་མེད་བ། ད་ཁ་ཤས་ཐག་རིང་པོ་སླེབས་འདུག་བ། རྨ་ཆེན་གངས་རི་ལས་འབབ་པ་ཟེར་དུས་སུ་རེད་ཟེར་ན་རྨ་ཀླུང་རེད་ཟེར། ས་འོག་ལ་སླེབས་འདུག་བ། དེ་ལ་མཉམ་འཇོག་གནང་། བྱས་ཙང་གི་ངས་རོབ་ཙམ་ཅིག་དེ་ནས་ཞུས་པ་ཡིན་རེད་བ། ད་དེ་ནས་ང་ཚོ་མང་པོ་ཞུས་བསྡད་པ་ཡིན་ན་ཡང་དུས་ཚོད་མེད་པ་ཡིན་ཙང་སོ་སོ་རང་ཐོབ་གི་བསམ་བློ་བཏང་། ད་དེ་ནས་ངས་གཅིག་རང་ཞུ་དགོས་རེད་བ། ཀྱག་ཀྱོག་ལམ་ཁྲིད་ཀྱི་བརྒྱུད་དེ་ཟེར། བརྒྱུད་ཟེར་ཡ་དེ་ག་རེ་ལབ། ཨིན་ཇི་ཚིག་ལ་ག་རེ་ལབ། ཐུ་རུ་ཟེར་གི་རེད་པས། ཐུ་རུ་ཟེར་གི་རེད་པས། དེ་རེད་ད། དེ་བྱ་ཚིག་རེད་བ། ཀྱག་ཀྱོག་ཟེར་ཡ་དེ་ཁྱད་ཆོས་ཤིག་རེད། ད་ཁྱད་ཚིག་རེད། ལམ་ཁ་དེ་ལ་ལམ་བདེ་བོ་ཡོང་ཕྱོགས་གཅིག་དང་ཀྱག་ཀྱོག་ཡོང་ཕྱོགས་གཉིས་ཡོད་རེད་བ། བྱས་ཙང་གི་ཀྱག་ཀྱོག་ཟེར་ཡ་དེ་ཁྱད་ཚིག་རེད། ད་ངས་ཁ་ད་རེས་ཞུས་ཡིན་པ། ཀྱག་ཀྱོག་ཟེར་ཡ་དེ་ཁྱད་ཚིག་ཟེར་ཡ་ཞིག་ཡོད་རེད་ལབ་ཡིན་པ། ལམ་ཕྲན་ཟེར་དུས་ལམ་ཕྲན་ཟེར་དུས་ལམ་ཆུང་ཆུང་དེ་ཚོ་རེད། ཀུན་ཟེར་དུས་ཚང་མ་རེད་བ། བརྒྱུད་དེ་ཟེར་ཡ་དེ་ཡང་གཞན་མ་ཁྱོད་རང་ཚོ་སྦྱང་ཡ་རེད། ལྷག་བཅས་ཟེར་ཡ་དེ་རེད། བརྒྱུད་ནས་ཟེར་ཡ་དེ་འདྲ་མོ་ཞིག་རེད་ད། བརྒྱུད་ནས། དཔེར་ན་ང་ཚོ་ཨིན་ཇི་ཤེས་མཁན་དེ་ཚོ་ག་རེ་ཨིན་ཇི་ཚིག་ལ་and་ཟེར་གི་ཡོད་དེ་འདྲ་མོ་ཞིག་རེད། ད་ཞི་བདེ་རྒྱ་མཚོ་ཟེར་དུས་ང་ཚོ་རྒྱ་མཚོ་ཆེན་པོ་དེ་ཚོ་རེད། ཞི་བདེ་རྒྱ་མཚོ་རེད། སྙེག་པ་ཟེར་དུས་ཨ་ནི་དེའི་རྗེས་སུ་འགྲོ་བ། དེ་ལ་འགྲོ་བ། ཨ་ནི་རླབས་ཆེན་གྱི་ཆུ་བོ་ཟེར་ལབ་འདུག་རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་ཟེར། ད་ངས་ཚང་མ་ཤེས་གི་མིན་ད། ངས་ཡི་གེ་དེ་བཞག་བཞག་གི་ཡིན། ཨ་ནི་ཁྱོད་རང་ཚོ་གཟིགས་གི་གཟིགས་གི་བྱེད་ཨ། དེ་ག་རེ་ཟེར་ན་རེད་བ། ཚང་མ་ངས་འགྲེལ་བཤད་བྱེད་མི་དགོས་ཅི་ཞིག་ཀློག་བཞག་ན། ཕྱོགས་ཡུལ་ཆེ་ཕྲ་ཀུན་འདུས་པའི། ཕན་བདེའི་བདུད་རྩི་ཡི་འབྱུང་ཁུངས། ཡན་ལག་བརྒྱད་ལྡན་གྱི་ཆུ་བོ། རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་རྔམ་བརྗིད་བྲག་རི་ཀུན་བརྒལ་བའི། བྱམས་ལྡན་དྭངས་གསལ་གྱི་ཆུ་བོ། གངས་དཀར་གྱི་སྙིང་ཤུལ་དམ་པ། རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་བདེ་བའི་སྤང་ལྗོངས་ཀྱི་བཅུད་འཛིན། བརྩེ་གདུང་ཟབ་བརླིང་གི་ཆུ་བོ། གངས་རིའི་ཤུལ་རྒྱུན་གྱི་བདག་པོ། རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་སྙན་པ་ཕྱོགས་བཞི་རུ་འཕུར་བའི། བསྟོད་ཚིག་མེ་ཏོག་གི་མཆོད་དབྱངས། རྨད་བྱུང་ལྷ་བཟང་གི་ཆུ་བོ། རྨ་ཀླུང་ལགས་ལྗོངས་འདི་རྒྱན་མཆོག་ཟེར། ད་དེའི་ནང་ནས་ཁྱོད་རང་ཚོ་ངས་གཅིག་རང་ཤེས་དགོས་རེད། སྙན་ངག་སྲོལ་རྒྱུན་སྙན་ངག་བྱས་པ་ཡིན་ན། འདི་འདུག་བ། ཕན་བདེའི་བདུད་རྩི་ཡི་འབྱུང་ཁུངས་ལབ་འདུག་བ། ཕན་བདེ་ཟེར་དུས་ཕན་ཐོགས་པ་དང་བདེ་བོ་ཟེར་དུས་སྐྱིད་པོ་ཡོང་བ་འདྲ་བོ་གོ་ན་འགྲིག་གི་འདུག་བ། དེ་འདྲ་བ་དེ་བདུད་རྩི་ཟེར་དུས་ཅིག་ཡོད་རེད་ད། ཟ་ཡ་འདྲ་བོ་ཞིག་དཔེ་བཞག་ན་སྨན་འདྲ་བོ་ཆ་བཞག་ན་འགྲིག་གི་རེད་ད། ཁོ་ཟོས་པ་ཡིན་ན་དཔེ་ཚེ་རིང་པོ་ཡོང་ཡ་དང་ནད་མེད་པ་ཡོང་ཡ་ཟ་ཡ་ཞིག་རིགས་ཤིག་ཡོད་པ་ཡིན་ན། ཕན་པ་དང་བདེ་བ་དེ་བདུད་རྩི་ཡིན་པ་འདྲ་བོ་ཞིག་ལབ་བཞག་རེད། ད་དེ་ལ་གཟུགས་སུ་བཀོད་པ་ཟེར་གི་རེད། དཔེར་ན། ཁྱེད་རང་གི་གདོང་པ་དེ་དཔེ་མཛེས་པ་ལ་མེ་ཏོག་ནང་བཞིན་འདུག་ཟེར་ན་དཔེ་རྒྱན་རེད། འདྲ་བོ་འདུག་ཟེར་ལབ་གི་འདུག་ཨ། ཁྱོད་རང་གི་གདོང་པ་དེ་མེ་ཏོག་རང་རེད་ཤག་ལབ་ན་གཟུགས་རྒྱན་རེད་ད། གདོང་པ་ཁོ་རང་མེ་ཏོག་ཡིན་པ་ནང་བཞིན་བཟོས་བཞག་རེད་བ། ཡང་བོད་རིགས་ལམ་གར་སོང་རིག་པ་ཡག་ཏུ་སོ་དེ་ཁྱོད་རང་ཚོ་རྩོམ་ཀློག་དུས་ལྟོས་དང་ཡང་སྙིང་རྗེ་པོ་ཡོད་རེད། རེད་བ། ད་དེ་ཤེས། ད་དེ་ནས་ངས་གཙོ་བོ་འདི་ནང་ལས་ད་དེ་སྙན་ངག་གི་སྒྱུ་རྩལ་ནང་ནས་མཚུངས་ཐབས་དེ་ཤེས་གི་ཡིན་ད། མཚུངས་ཐབས། མཚུངས་ཐབས་ཟེར་ཡ་དེ་ད་འདི་ཁྱོད་རང་ཚོ་དོ་སྣང་གནང་ཨ། ཚིག་གནད་ཚིག་ཟེར་ཡ་དེ། སྤྱིར་བཏང་རྨ་ཆུ་དེ་ག་ནས་ཡོང་འདུག་ཟེར་ན། རྨ་ཆེན་གངས་རི་ལས་ཡོང་འདུག་དེ་བྱུང་སའི་གི་ཆ་ནས་མདོ་སྨད་ལས་ཡོང་པ་དེ་གོ་གི་འདུག་དེ་ནས་རྨ་ཆེན་དེ་ཁྱད་ཆོས་ག་རེ་འདུག་འཛམ་གླིང་གི་ཆུའི་ཡང་རྩེ་རེད་ཤག་དངོས་གནས་བྱས་ན་རྨ་ཆུ་རྨ་ཀླུང་ཁོ་རང་འཛམ་གླིང་གི་ཆུའི་ཡང་རྩེ་རེད་ཟེར་ན་དཀའ་ལས་ཁག་པོ་རེད་བ། དེའི་གི་ང་ཚོ་བརྗོད་སྙིང་ག་རེ་བཤད་གི་ཡོད་པ་དེ་ད་གོ་དགོས་ཡོད་རེད། ད་འདི་གི་བཤད་ཡ་དེ་འཛམ་གླིང་གི་ཡང་རྩེ་ཡིན་པ་ཞིག་ལ་བཤད་དེ་ཡིན་འདུག་བ། དེ་ནས་རྨ་ཀླུང་ལགས་ལྗོངས་འདི་རྒྱན་ཆ་རེད་ཟེར། ལྗོངས་ཟེར་ཡ་དེ་ང་ཚོ་བོད་ཧྲིལ་བོ་གོ་ཆོག་གི་རེད་ལ་འཛམ་གླིང་ཧྲིལ་བོ་གོ་ཆོག་གི་རེད། བྱས་ཙང་གི་ངས་ལབ་ཡིན་པ་འདི་གི་བརྗོད་བྱ་དང་བརྗོད་སྙིང་གཉིས་ཀའི་གི་དོན་གཅིག་ཏུ་འབྲེལ་བ་དེ་རེད་ད། རྨ་ཆུ་ཁོ་རང་བརྗོད་བྱ་རེད་པ། རྨ་ཆུ་ཁོ་རང་བོད་ཀྱི་རྒྱན་ཆ་རེད། འཛམ་གླིང་རྒྱན་ཆ་མིན་མི་ཤེས། ཡིན་ན་ཡང་འདིའི་བརྗོད་སྙིང་དེ་འཛམ་གླིང་གི་རྒྱན་ཆ་གཅིག་རེད། དེ་དུས་ལྗོངས་ཟེར་ཡ་དེ་གཉིས་ཀ་ལ་གོ་ཆོག་གི་ཡོད་རེད། དེ་ནས་གནད་འགག་ཚིག་གཅིག་འདི་ཡིན། ཀྱག་ཀྱོག་ལམ་ཁྲིད་ཀྱི་རྒྱུད་དེ་ཟེར། དེ་ཡང་རྨ་ཆེན་དེ་སྤྱིར་བཏང་ལམ་ཁ་ཡག་སྡུག་མང་པོ་ཞིག་ཀྱག་ཀྱོག་ཟེར་དུས་ལམ་ཁ་བདེ་བོ་མི་འགྱོ་དེ་འདྲ། བརྒྱུད་ནས་ཐག་རིང་པོ་ལ་བབས་ཡོད་རེད་བ། ཡིན་ན་ཡང་བརྗོད་སྙིང་དེ་ཡང་དཀའ་ངལ་མང་པོ་ཞིག་གདོང་ལེན་བྱས་ནས་ཡོང་བསྡད་ཆོག་ཞིག་དེ་ནས་འབབ་ས་དེ་ཞི་བདེ་རྒྱ་མཚོ་ཟེར་དུས་མཐའ་ཡི་རྒྱ་མཚོ་ནང་ལ་རྨ་ཀླུང་བབས་པ་དེ་ཡང་བདེན་པ་རེད་ལ་ནི་བརྗོད་སྙིང་དེ་དཔེ་དེ་ཞི་བདེ་གི་ཞི་བདེ་ཟེར་ཡག་གི་ཚིག་དེ་ད་གནད་འགག་ཆེན་པོ་རེད། སྐབས་འདིར་བརྗོད་སྙིང་ཞི་བདེ་གི་ཕྱོགས་སུ་སྙེག་པ་རེད། དེ་ནས་རླབས་ཆེན་གྱི་ཆུ་བོ་ལབ་འདུག་ད་རླབས་ཆེན་གྱི་ཆུ་བོ་ཟེར་དུས་སྤྱིར་བཏང་རྨ་ཀླུང་ཁོ་རང་རླབས་ཆེན་པོ་འདྲ་ལབ་ཆོག་གི་ཡོད་ཀྱི་རེད། རྨ་ཀླུང་གི་བརྒྱུད་རིམ་དེ་ངས་ཞེ་དྲག་ཤེས་ཀྱི་མེད་དེ། ད་ཕལ་ཆེར་རྒྱ་ནག་གི་ཕྱོགས་ལ་བབས་ནས་ད་འཛམ་གླིང་རྒྱལ་ཁབ་མང་པོ་ཞིག་བརྒྱུད་ནས་མི་ས་ཡ་མང་པོ་ཞིག་ད་མཐོང་ཡ་རག་གི་ཡོད་རེད་བ། རླབས་ཆེན་རེད། ཡིན་ན་ཡང་འདིའི་བརྗོད་སྙིང་དེ་རླབས་ཆེན་ཞིག་རེད་ད། རྨ་ཀླུང་ལགས་ལྗོངས་འདི་རྒྱན་ཕྱོགས་སུ་གཅིག་པ་ཞིག་ཕྱོགས་ཡུལ་ཆེ་ཕྲ་ཀུན་འདུས། ད་རྨ་ཀླུང་ལམ་ཁ་ལ་ཡིན་ན་ཆུ་ཆུང་ཆུང་མང་པོ་ཞིག་ཁོ་ནང་ན་འདུས་གི་ཡོད་རེད་བ། ཆུ་ཕྲན་ཟེར་དུས་ཆུ་ཆུང་ཆུང་། རི་ཕྲན་ཟེར་ན་རི་ཆུང་ཆུང་། ཨོ་ཡ། དེ་ཡིན་པ། དེ་བྱེད་དུས་ཀྱག་ཀྱོག་ལམ་ཕྲན་ཟེར་ན་ལམ་ཆུང་ཆུང་། བྱས་ཙང་ཁྱོད་རང་ཚོ་ཕ་ར་དང་ཕྲ་ན་ཕྲན་དེ་ཤེས་པ་ཡིན་ན། མིང་ཚང་མའི་རྗེས་ལ་སྦྱར་བ་ཡིན་ན་མང་ཆེ་ཤོས་ཆུང་ཆུང་གོ་འགྲོ་རེད། ལམ་ཕྲན་ཀུན་འདུས་པས། ཕན་བདེའི་བདུད་རྩི་ཟེར། རྟགས་རྒྱན་ཟེར་ད་ངས་དེ་ལ་འགྲེལ་བཤད་རྒྱག་གི་མེད། དོ་སྣང་བྱེད་མཁན་ཡོད་ན་ཚིག་མཛོད་ནང་བལྟས་ན་འགྲིག་གི་རེད་བ། གང་ལྟར་ཆུ་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་ད། ཁྱད་ཆོས་བརྒྱད་ཡོད་རེད། ཡག་པོ་ཅིག་ཁྱད་ཆོས་བརྒྱད་དེ་འཐུང་པ་ན་ན་ཚ་མེད་པའི་ཕན་ཐོགས་ཡོད་ཙང་ཕན་བདེ་ད་རེད་བ། ཡིན་ན་ཡང་འདི་གི་བརྗོད་སྙིང་ཁོ་རང་དེ་དཔེ་འཇིག་རྟེན་ཧྲིལ་པོ་ལ་ཕན་པ་དང་བདེ་བ་བསྐྲུན་མཁན་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཡན་ལག་བརྒྱད་ལྡན་ཟེར་དུས་དེ་བཞིན་རྨ་ཀླུང་ལགས་ལྗོངས་འདི་རྒྱན་ཤོག་རྔམ་བརྗིད་བྲག་རི་ཀུན་བརྒལ་ནས་ཟེར། རྔམ་བརྗིད་ཟེར་དུས་ཅིག་ཞེད་སྣང་ཚ་བོ་དང་རྫིག་པོ་ཟེར་བ་རེད་བ། དེ་འདྲའི་གི་ས་ཆ་ཚང་མ་ལ་གདོང་ཐུག་བརྒྱབ་ནས་ཨ་ནི་འགྲོ་བ་ཞིག་རེད་ད། བྱམས་ལྡན་དྭངས་གསལ་གྱི་ཆུ་མོ་ཟེར་ད། ད་འདི་བརྗོད་སྙིང་ལ་གཙོ་བོ་གོ་གི་རེད། ཆུ་མོ་ལ་བྱམས་སྙིང་རྗེ་སྐད་ཡོད་མ་རེད་བ། འདི་ལ་བྱམས་ལྡན་ཟེར་ལབ་འདུག་བ། གངས་དཀར་གྱི་སྙིང་བཅུད་ཟེར། ད་ཁྱེད་རྣམ་པས་འདི་ཡང་དོ་སྣང་གནང་ཨ། གངས་དཀར་ཟེར་དུས་བོད་མི་རིགས་ལ་གོ་ཡ་རེད། བརྗོད་སྙིང་གི་ཆ་ནས་བཤད་པ་ན་བོད་རྒྱལ་ཁབ་ཆེན་པོ་ལ་གོ་ཡ་རེད། སྙིང་བཅུད་ཟེར་དུས་ང་ཚོ་བོད་མི་རིགས་ཀྱི་སྲོག་འདྲ་བོ་ཞིག་དང་སྙིང་འདྲ་བོ་ཞིག་གོ་ཡ་རེད་ད། སྙིང་འདྲ་བོ་ཞིག་གོ་ཡ་རེད་པ། ད་ཡིན་ན་ཡང་རྨ་ཀླུང་ཁོ་རང་དེ་ག་རེད། རྨ་ཆེན་གངས་རིའི་གི་ད་བཅུད་འདྲ་བོ་ཞིག་ཡིན་ཙང་སྙིང་བཅུད་ཟེར། ད་གཉིས་ཀ་གོ་རྒྱུ་ཡོང་ཆོག་དེ་ནས་བདེ་བའི་སྤང་ལྗོངས་ཀྱི་བཅུད་འཛིན་ཟེར། བདེ་བ་ཟེར་ཡ་དེ་ག་རེ་ཟེར་ན། ལམ་ཁ་བདེ་བོ་རེད་པ། རྡོ་དང་དེ་འདྲས་ཅིག་ཟང་ངེ་ཟིང་ངེ་མེད་འགྱོ་བདེ་བོ་དེ་འདྲས། སྤང་ལྗོངས་ཀྱི་བཅུད་འཛིན་ཟེར་དུས་ད་རྨ་ཀླུང་གི་ཆུ་ལ་བརྟེན་ནས་སྤང་དེ་ཚོ་ནི་རྩྭ་ཡག་པོ་ཐོན་ཡ་དེ་དེ་འདྲས་ཡོད་རེད་པ། བརྩེ་དུང་ཟབ་བརླིང་གི་ཆུ་བོ། བརྩེ་དུང་ཟེར་དུས་བྱམས་སྙིང་རྗེ་རེད་པ། ཟབ་པ་དེ་གཏིང་ཟབ་པོ་ཡོད་པ་ཞིག་བརླིང་བ་ཟེར་དུས་ལྷུག་ལྷུག་འདྲ་བོ་ཞིག་ཅིག་རྙོག་དྲ་ཞེ་དྲག་མེད་འགྱོ་ཞིག་ཨ་ནི་གངས་རིའི་ཆུ་རྒྱུན་གྱི་བདག་པོ་ཟེར། ད་གངས་རིའི་ཆུ་རྒྱུན་གྱི་བདག་པོ་ཟེར་དུས་བོད་གངས་ཅན་གྱི་ཆུ་ཚང་མའི་གི་བདག་པོ་ད་རྨ་ཀླུང་ཡིན་མིན་མི་ཤེས་ད། ད་བརྗོད་སྙིང་ལ་གོ་བ་ཡིན་ན་བོད་མི་རིགས་ཀྱི་བདག་པོ། བོད་མི་རིགས་ཀྱི་མཚོན་བྱེད་ཞིག་གོ་གི་རེད་ད། རྨ་ཀླུང་ལ་ལྗོངས་འདི་རྒྱན་ཤོག་ཟེར། དེ་ནས་སྙན་པ་ཕྱོགས་བཅུ་རུ་འཕུར་བ་ཟེར་ཡ་དེ་སྙན་ངག་གི་རྒྱན་རེད། འཕུར་བ་ཟེར་ཡ་དེ་སྙན་ངག་གི་སྐབས་སུ་སྙན་པོ་རེད། དེ་མ་གཏོགས་མིང་སྙན་གྲགས་རེད་པ། སྐད་གྲགས་ཆེན་པོ། སྐད་གྲགས་དེ་ནམ་མཁའ་ལ་འཕུར་ཡ་ཡོད་མ་རེད་དེ། སྙན་ངག་གི་སྐབས་སུ་འཕུར་བ་ཟེར་དུས། འཕུར་བ་ཡིན་ན་ག་འདྲ་བྱེད་གི་རེད། ཕྱོགས་བཞི་མཚམས་བརྒྱད་ལ་ཐག་རིང་པོ་འགྲོ་ཐུབ་གི་རེད་པ། དེ་ནང་བཞིན་སྙན་གྲགས་དེ་དཔེ་དེ་མགྱོགས་པོ་ཞེ་པོ་ཐག་རིང་པོ་ཞེ་པོ་ཞིག་རྒྱས་པའི་གི་མཚོན་དོན་རེད་ད། དེ་བརྗོད་སྙིང་དེ་ལ་གོ་ཡ་རེད། བསྟོད་ཚིག་མེ་ཏོག་གི་མཆོད་དབྱངས་ཡིན་ན་མཆོད་དབྱངས་ཡིན། ངས་ཡག་པོ་གོ་མ་སོང་དགོངས་དག་དེ་ཞིག་རྨད་བྱུང་ལྷ་བཟང་གི་ཆུ་བོ་ཟེར་ཡ་གི་ཚིག་འདི་ངས་ཞེ་དྲག་གོ་མ་སོང་དགོངས་དག་ངས་དེ་འདྲ་ཅིག་བྲིས་ཡང་ཡིན། ཨ་ནི་ཨ་མདོ་གི་ཡག་པོ་གོ་མཁན་དང་ན་ང་ལ་རོགས་པ་བྱེད་རོགས་རེད་པ། རྨ་ཀླུང་ལ་ལྗོངས་འདི་རྒྱན་ཤོག་ཟེར། ད་ང་ཚོ་བརྗོད་སྙིང་ལ་མར་ཞིག་འགྲོ་གི་ཡིན་ད། བརྗོད་སྙིང་དེ་གོང་ས་མཆོག་རེད་ད། གོང་ས་མཆོག་ཕ་ཡུལ་མདོ་སྨད་ནས་ཡོང་པ་རེད་པ། ཨ་ནི་རྨ་ཆེན་གངས་རི་ལས་བབས་པ་ཟེར་ཡ་དེ་ཁོ་རང་གཉིས་ཏག་ཏག་བསྡད་ཡོད་རེད། གོང་ས་མཆོག་འཛམ་བུ་གླིང་གི་ཡང་རྩེ་རེད་པ། དབུ་ཁྲིད་རེད་པ། འཛམ་གླིང་ཆོས་མཆོག་གི་ཡང་རྩེ་ཟེར་ཡ། ཀྱག་ཀྱོག་ལམ་ཁྲིད་ཀྱི་རྒྱུད་ཟེར་ཏེ་ད་དཀའ་ངལ་མང་པོ་ཆེ། བོད་ཁོ་རང་རྒྱ་མིས་བཙན་བཟུང་བྱས་པའི་ཆིག་སྒྲིལ་གྱི་དཀའ་ངལ། ཨ་ནི་འདི་ལ་སླེབས་ནས་ཡང་ནང་ཁུལ་ལ་རྙོག་དྲ་མང་པོ་ཞེ་པོ་ཞིག་གདོང་གཏུག་བྱས་ནས་ཡོང་པ་ཡིན་ཙང་ཀྱག་ཀྱོག་ལམ་ཁྲིད་ཀྱི་རྒྱུད་པ། ཡིན་ན་ཡང་དེ་འདྲའི་བརྒྱུད་ནས་ག་པར་ཕྱིན་པ་རེད། འཛམ་གླིང་ཞི་བདེ་གི་དེད་དཔོན་ལ་བསྐྱོད་པ་ཡིན་ཙང་ཞི་བདེ་རྒྱ་མཚོ་རུ་སྙེག་པ། དེ་འདྲའི་སོང་ཙང་རླབས་ཆེན་གྱི་ཆུ་བོ་ཟེར། གོང་ས་མཆོག་རླབས་ཆེན་རེད། རླབས་ཆེན་ཡིན་པའི་རྒྱུ་མཚན་དེ་ཞི་བདེ། ཨ་ནི་བྱམས་དང་སྙིང་རྗེ། ཕན་པ་དང་བདེ་བ། ད་དེ་བསྟན་གྱི་འདུག་བ། འོ་ཡ། དེ་ནས་ངས་སྒྱུ་རྩལ་གྱི་ཁྱད་ཆོས་དེ་བསྡུས་བརྗོད་ཟེར་ཡ་དེ་ད་ག་རང་རེད། བསྡུས་བརྗོད་ཟེར་ཡ་དེ་རེད། དངོས་སུ་ད་གིན་ངས་ཞུས་ཡིན་པ། རྨ་ཀླུང་ལ་ལབ་དགོས་དུས་དེ་དོན་ལ་གོང་ས་མཆོག་གོ་ཡ་རེད། དེ་བསྡུས་བརྗོད་གཅིག་རེད། བསྡུས་བརྗོད་ཀྱི་འབྲི་སྟངས་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་མཚོན་ཐབས་དེ་ག་རེད། མཚོན་བྱེད་ཟེར་དུས། རེད་བ། ང་ཚོ་དཔེར་ན་བླ་མ་མཇལ་དུས་ཁ་བཏགས་འབུལ་གྱི་འདུག་བ། ཁ་བཏགས་དཀར་པོ་དེ་གི་མཚོན་བྱེད་རེད། མཚོན་ཐབས་དེ་སོ་སོ་ལྷག་བསམ་རྣམ་དག་དང་དད་པ་དཀར་པོ་ཡིན་པ་མཚོན་གྱི་རེད། དེ་ནང་བཞིན་མཚོན་བྱེད་དེ་རྨ་ཀླུང་རེད། མཚོན་ཐབས་དེ་མཚོན་བྱ་དེ་གོང་ས་མཆོག་རེད། བྱས་ཙང་འདི་ལ་བརྟེན་ནས་ཁྱོད་རང་ཚོ་གི་རྩོམ་ག་རེ་ཀློག་པ་ཡིན་ན་ཡང་མཚོན་བྱ་དང་མཚོན་བྱེད་ཡོད་མེད་དེ་ལྟ་བ་ཡིན་ན་ཨ་ནི་རྩོམ་ལ་བྲོ་བ་ཞིག་སླེབས་ཀྱི་རེད། ད་མཚོན་ཐབས་ཟེར་ཡ་འདི་དེང་རབས་ཀྱི་འབྲི་སྟངས་རེད། འོ་ཡ། ད་རྒྱས་ཤིང་རྒྱས་པ་ངས་ཤེས་མེད་ལ་ནི། སྤུ་གུ་དེ་ཚོ་ཉོབ་འགྲོ་གི་རེད། འོ་ཡ། ད་དེ་འདྲ་ཞིག་བཞག་གི་ཡིན་ད། ཨ་ནི་ངའི་མགོ་འོག་ལ་གཞས་ཁོ་རང་ཞིག་བཞག་ཡག་གི་ཡིན་རེད་བ། ཨ་ནི་ཞིག་སྒྲ་དང་སྙན་པོ་ཡོད་མེད་མི་ཤེས། ཁྱོད་རང་ཚོ་ཅིག་ཉན། ཨ་ནི་འདི་ལ་དབྱིངས་ཡོད་པ་ཡིན་ན་དེ་ནི་ངས་རྗེས་སུ་ཨ་ནི་དེང་དུས་ཀྱི་གཞས་འཁྲུག་པོ་དེ་ཚོ་ལ་འགྲེལ་བཤད་རྒྱག་མ་རེད། འོ་ཡ། ཨ་ནི་ཚང་མ་གུང་སེང་སྐྱིད་པོ་གཏོང་ཤོག་ཨ་ནི་འདི་ཚོ་ལྟ་ཐུབ་ན་ཡག་པོ་ལྟོས་ཤོག་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།